ཨ་ནི་ཨ་མི་ཀལ་གི་སློབ་གྲོགས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་སློབ་ཚན་ཁྲིད་ཡ་དེ་ཨ་མི་ཀལ་དེབ་གཉིས་པ་གི་སློབ་ཚན་23གི་རྒྱབ་ལོགས་དེ་བརྡ་སྤྲོད་ཀྱི་སྐོར་དེ་རེད། བརྡ་སྤྲོད་ཀྱི་སྐོར་དེ་གསོ་སྦྱོང་གི་ཐེབས་གསུམ་པ་ཟེར་ཡ་དེ་རེད། གསུམ་པ་ཟེར་ཡ་དེ་ག་རེ་ཟེར་ན། ཁ་སང་སྔོན་མ་21གི་ནང་ལ་གསོ་སྦྱོང་གི་ཐེབས་དང་པོ་ལབ་པ་རེད། 22གི་ནང་གཉིས་པ་དེ་ལབ་པ་རེད། དེ་འདི་23ཡིན་ཙང་གསོ་སྦྱོང་གི་ཐེབས་གསུམ་པ་དེ་ཆགས་ཀྱི་འདུག་བྱས་ཙང་གསོ་སྦྱོང་གི་ཐེབས་ལ་འགྲེལ་བཤད་ཞིབ་ཕྲ་རྒྱབ་གི་མིན། ཁ་སང་ཨ་ལེ་དང་ཨ་བུ་བ་གཉིས་ཀ་ལབ་པ་རེད། ད་དེ་རིང་འདི་ནས་བུ་བ་དང་ས་བུ་བ་དང་འོ་དེ་ཚོ་ལབ་གི་འདུག་ད་དེ་རེད། ཡིན་པ་གཅིག་པ་གཅིག་རྐྱང་རེད། ད་དམིགས་བསལ་གྱི་འགྲེལ་བཤད་དམིགས་བསལ་ད་ཚིག་ཞིབ་ཕྲ་ཞིབ་ཕྲ་གསལ་བོ་རྒྱག་ཤེས་གི་མི་འདུག་ཡིན་ནའང་འགྲེལ་བཤད་ཞིབ་ཕྲ་གསལ་ཡ་རྒྱབ་བཏང་རྒྱུ་ཞིབ་ཕྲ་ཞིབ་ཕྲ་མི་འདུག་ད་ཁོ་ཚོས་ལབ་གི་འདུག་དེ་གསལ་བོ་བྱས་ཤེས་དགོས་པ་ཡིན་ན་ནི་ཤོག་གྲངས་127གི་ལྷག་གི་ན་ཡོད་རེད་ལབ་གི་འདུག་དེར་གཅིག་བྱས། བྱས་ཙང་དེ་རིང་འདི་གསོ་སྦྱོང་གི་ཐེབས་les verbes pouvoir et savoir། Pouvoir ཟེར་ན་ཞི་པུ་ཆུ་པུ་ཟེར་གི་འདུག་ང་ཚོ་གི་ཅིག་བྱེད་ཐུབ་གི་འདུག་བྱེད་ཐུབ་གི་མི་འདུག་ཟེར་ཡ་གི་ཐུབ་ཟེར་ཡ་དེ་རེད། དེ་ནས་savoir ཟེར་ན་ཤེས་གི་འདུག་ཟེར་ཡ་དེ་རེད། ཞི་སེ་པ་ཟེར་ཡ་ཅིག་ཡོད་ལ། འོ་ཞི་སེ་ཞི་སེ་པ་ཟེར་ཡ། ངས་ཤེས་གི་འདུག་ངས་ཤེས་གི་མི་འདུག་ཟེར་ཡ་དེ་རེད། བྱ་ཚིག་དེ་གཉིས་ལ་འགྲེལ་བཤད་རྒྱབ་གི་འདུག་དེ་གཉིས་གསོ་སྦྱོང་ཐེབས་ཤུགས་གི་མཉམ་དུ་འགྲེལ་བཤད་རྒྱབ་ཡ་རེད། ད་ཁ་སང་ངས་ལབ་ཡིན་པ་མིང་ཚིག་དགུ་འདུག་དགུ་ན་གཅིག་ལབ་སོང་བ། འོ་དེ་ཚོ་གི་ནང་གི་ད་མིང་ཚིག་གཉིས་དེ་འགྲེལ་བཤད་རྒྱག་ཡ་རེད། ད་འགྲེལ་བཤད་རྒྱབ་སྟངས་གཅིག་པ་གཅིག་རྐྱང་རེད། ཁ་སང་གི་དེ་དག་ནང་བཞིན་རེད། ད་དེ་ལྷག་སོང་ན་ཞིབ་ཕྲ་ཞིབ་ཕྲ་ཚིག་ལབ་ཡ་མི་འདུག་ཟེར་ཡ་དེ་ཡིན་ན། ད་དཔེ་བཞག་ན་མ་ར་ཅིག་ཀློག་བཞག་གོ་ངས། Il faut que je puisse partir. Puisse ཟེར་ཡ་དེ་ pouvoir ལ་conjugaison བྱས་ན། Pouvoir དེ་ཁོང་གསོ་སྦྱོང་གི་ཐེབས་ལ་སྦྱར་དེ་སྒང་ལ་ puisse ཟེར་འོ་དོ་སི་ལབ་དགོས་རེད་ཟེར་ཡ་དེ་རེད། ད་དམིགས་བསལ་དེ་མ་ཤེས་འདི་ནང་ན་དམིགས་བསལ་ག་གེ་མི་འདུག་ཁ་སང་དེ་དང་གཅིག་པ་གཅིག་རྐྱང་རེད། དེ་ནས་དཔེ་je ལ་བརྒྱབ་ན་ je puisse, tu puisses, il faut que ཟེར་ཡ་དེ་དང་ puisse, il, elle, on, je, tu དེ་ཚོ་ཚང་མ་ལ་ puisse ཟེར་འོ་དོ་སི་འདོན་དགོས་རེད་ཟེར་ཡ་དེ་རེད། ད་ནི་nous ན་ puissons, vous ན་ puissez ཟེར་ཡ་དང་། ད་ནི་il faut, ils འདི་ pluriel ཡིན་ན་ནི་ puissent འོ་ཟེར་ཡ་དེ་རེད། ད་དོན་དག་དེ་རེད། དེ་མ་གཏོགས་གཞན་པ་འགྲེལ་བཤད་ཅང་རྒྱབ་ཡ་མི་འདུག་ཟེར་ཡ་དེ་ཡིན། ད་ནི་ rappel ཟེར་ཡ་དེ་རེད། Les trois personnes de singulier de la troisième personne de pluriel ཟེར་ཡ་དེ་རེད། ད་ཅིག་ troisième personne ཟེར་ཡ་དེ་ང་ཚོ་གང་ཟག་དང་པོ་གང་ཟག་གཉིས་པ་ཟེར་ཡ་ཞིག་ཡོད་རེད། ད་དེ་ཁ་སང་ངས་ལབ་ཚར་ཡིན། ང་ཟེར་ཡ་དེ་གང་ཟག་དང་པོ་བྱས། ཁྱོད་ཟེར་ཡ་དེ་གང་ཟག་གཉིས་པ་བྱས། ད་ནི་ཁོ། མོ་ཟེར་ཡ་དེ་ཁོ་ཚོ་ཟེར་ཡ་དེ་གང་ཟག་གསུམ་པ་བྱས། འོ་དོ་སི་འཇོག་དགོས་རེད། བྱས་ཙང་གང་ཟག་གསུམ་པ་ལ་སྦྱར་ཡ་གི་དེ་གི་དོན་དག་དེ་གཅིག་བཤད་དགོས་རེད། ད་ནི་ད་ se prononce de la même façon puisse། འོ་ད་དེ་ག་རེ་ལབ་གི་ཡོད་རེད་ལབ་ན། ད་ང་གང་ཟག་དང་པོ་གང་ཟག་གཉིས་པ་གང་ཟག་གསུམ་པ། མ་རེད། གང་ཟག་དང་པོ་ང་དང་ཁྱོད་དང་ཁོ་ཟེར་ཡ་དེ་ཚོ་ལ་ pouvoir འདི་སྦྱར་དེ་སྒང་ལ་ puisse ཟེར་ཏེ་འོ་སྒྲ་གཅིག་པ་གཅིག་རྐྱང་ཡོང་གི་རེད་ཟེར་ཡ་དེ་རེད། དེ་ནས་ nous དང་ vous ལ་སྒྲ་ལོགས་པ་ཡོང་གི་རེད། ད་ nous ན་ puissons, vous ན་ puissez ཟེར་འོ་དོ་ཡོང་གི་འདུག་འོ་དེ་ལབ་གི་ཡོད་རེད། ད་རྡོག་རྡོག་དེ་རེད། དེ་ད་མ་ཤེས་མི་འདུག་དེ་ནས་ savoir ད་ནང་བཞིན་གཅིག་པ་གཅིག་རྐྱང་རེད། Il faut que je sache, tu saches, il sache, elle sache, on sache། འོ་དོ་སི་འགྲོ་གི་རེད་ཟེར་ཡ་དེ་རེད། ད་ savoir གསོ་སྦྱོང་གི་ཆོས་ནང་ལ་སྦྱར་སྟངས་རེད། ད་ནི་ nous ལ་དང་ nous དང་ vous ལ་སྒྲ་ལོགས་པ་ཡོང་གི་རེད་ཟེར་ཡ་དེ་རེད། ད་དེ་ sachons ཟེར་ཡ་ sachez ཟེར་ཡ་དེ་རེད། འོ་ཡ་དོ་སི་བྱས། ད་ནི་ག་རེ་གོ། On emploie aussi le subjonctif après un verbe exprimant la crainte, avoir peur que. འོ་ད་གསོ་སྦྱོང་གི་ཐེབས་འདི་ verbe avoir གི་ཡང་ན་ peur གི་མཉམ་དུ་ཡང་འདུག་སེ་འགྲོ་གི་རེད་ཟེར་ཡ་དེ་རེད། དཔེ་བཞག་ན་ j'ai peur que il y a une Incendie། ཨོ་ད་ང་དེ་ང་ཚོ་འདི་གི་མེ་སྐྱོན། Incendie ཟེར་ན་མེ་སྐྱོན་འགྲོ་བ། མེ་སྐྱོན་ཤོར་ཨ་ཡོང་བ་བསམ་གྱི་བྱེད་གི་འདུག་ཟེར་ཡ་དེ་རེད། འདི་conjonctif འདི་peur གི་མཉམ་དུ། peur ཟེར་ན་བྱེད་གི་འདུག་ཟེར་ཡ་དེ་རེད། ཨོ་དེ་གི་མཉམ་དུ་སྦྱར་ར་དེ་ཅིག་བྱེད། དེ་ནས་j'ai peur qu'on ne puisse pas sortir། དེ་ནས་ང་ཚོ་ཁང་པ་གི་ནང་ནས་ཕྱི་ལོགས་ཐོན་མ་ཐུབ་པ་ཅིག་ནང་ནས་ཁག་ཨ་ཡོང་བ་བསམ་གྱི་བྱེད་གི་འདུག་ཟེར་ཡ་དེ་རེད། དེ་ནས་j'ai peur de ne pas pouvoir sortir ཟེར་ཡ་དེ་རེད། ཨོ། འདི་གི་སྐབས་སུ་j'ai peur ཟེར་དེ། j'ai ཟེར་ཡ་དེ་དང་peur ཟེར་དེ་གཉིས་ལ་conjugaison བྱས་བཞག་རེད། དེ་ནས་pouvoir ཟེར་དེ་conjugaison མ་བྱས་ཏེ་བྱ་ཚིག་infinitif ཟེར་འོ་དུ་སུ་བྱས་ན་ར་འགྲིག་གི་ཡོད་རེད་ཟེར་གི་ཡོད་རེད། དཔེ་བཞག་ན་ཡང་j'ai peur de prendre l'avion ཟེར། ང་གནམ་གྲུའི་ནང་ནས་འགྲོ་ཡ་ལ་ཞེད་གི་འདུག་ཟེར་ཡ་དེ་རེད། Un seul sujet ཟེར། འདི་ལ་sujet གཅིག་མ་ཞིག་ཡོད་མ་རེད་ཟེར་ཡ་དེ་རེད། sujet གཅིག་དེ་je རེད། je ཟེར་ཡ་དེ་sujet རེད། sujet དེ་གི་མིང་ལ་ད་ང་ཚོ་གང་ཟག་དང་པོ་དེ་རེད། ད་ནི་ལབ་སྟངས་གཞན་པ་conjugaison བྱས་བཞག་ཡིན་ན་ལ། འདི་subjonctif ལ་སྦྱར་བཞག་ཡིན་ན་j'ai peur que on ne puisse pas sortir ཟེར་ཡ་དེ་རེད། དེ་subjonctif ལ་སྦྱར་བཞག་རེད། subjonctif དང་པོ་དེ་subjonctif མ་སྦྱར་ར་རེད། ད་ནི་j'ai peur que elle prenne l'avion ཟེར་དེ་རེད། ཨོ། ད་དེ་རེད། j'ai peur། མོ་གི་གནམ་གྲུའི་ནང་ནས་འགྲོ་གི་རེད་བསམ་གྱི། མོ་གནམ་གྲུའི་ནང་ནས་འགྲོ་གི་རེད་བསམ་གྱི་ང་ཞེད་གི་འདུག་ཟེར་ཡ་དེ་རེད། Deux sujets différents ཟེར་ཡ་དེ་རེད། འདིའི་ནང་ནས་གཅིག་གི་ནང་ནས་sujet དེ་on བཞག་བཏང་རེད། གཅིག་གི་ནང་ནས་elle བཞག་བཏང་རེད། བྱས་ཙང་དེ་sujet རེད། ཁ་ཁ་རེད་ཟེར་གི་ཡོད་རེད། ད་དོན་དག་དེ་འདྲ་ཞིག་རེད། ད་ནི་le neutre ཟེར་ཡ་དེ་རེད། Il remplace un mot ou toute une proposition ཟེར་ཡ་དེ་རེད། le ཟེར་ཡ་དེ་གི་མཚམས་མཚམས་ལ་མིང་གི་ཚབ་བྱེད་ཀྱི་རེད། མཚམས་མཚམས་ལ་proposition། ག་རེ་ཟེར་དགོས། proposition དང་གདམ་ཀ། འདེམས་ཀ་འདྲ་འགྲོ། འོ་དེ་འདྲའི་གི་ཚབ་བྱེད་ཀྱི་རེད་ཟེར་ཡ་དེ་རེད། ད་ནི་voyager en voiture c'est dangereux, prendre l'avion ça l'est aussi. མོ་ཊ་གི་ནང་ནས་སོང་བ་ཡིན་ན་དཔེ་ཉེན་ཁ་ཆེན་པོ་ཡོད་རེད། ད་ནི་གནམ་གྲུ་གི་ནང་ནས་སོང་བ་ཡིན་ན་ཡང་ད་ག་ནང་བཞིན་རེད་ཟེར་ཡ་གི་དེ་རེད། དོན་དག་དེ་རེད། དེ་གི་ནང་གི་elle，c'est aussi ཟེར་ཡ་ཅིག་འདུག l'est aussi ཟེར་ཡ་གི། ça l'est aussi ཟེར་ཡ་དེ། དེ་གི་elle གི་གན་གི་ག་རེ་བསྟན་གོ་རེད་ཟེར་ན། danger། ཉེན་ཁ། དེ་ཡང་ན་ཉེན་ཁ་ཡོད་རེད་ཟེར་ཡ་གི། elle གན་གི་ཉེན་ཁ་གི་ཚབ་བྱེད་གི་ཡོད་རེད། འོ་དེ་གི་མིང་ཚིག་གི་ཚབ་བྱེད་གི་ཡོད་རེད་ཟེར་ཡ་དེ་རེད། ད་དེ་ཅིག་ཅིག་བ་ལ། དེ་གུག་རྟགས་ན་བྲིས་འདུག elle égale dangereux ཟེར། elle དེ་གི་གན་གི་དེ་གནམ་གྲུའི་ནང་ནས་སོང་ན་ར་ཉེན་ཁ་ཡོད་རེད་ཟེར་ཡ་གི། ཉེན་ཁ་ཟེར་ཡ་གི་མིང་ཚིག་དེ་elle གན་གི་བསྟན་གི་ཡོད་རེད། འོ་དེ་ག་རང་རེད། ད་ནི་je ne veux pas qu'on le sache། དེ་ཟེར་ན་ག་ཚོད། ངས་དེ་མི་གཞན་པ་གི་ཧ་མ་གོ་བ་རེ་བ་རྒྱབ་དགོས་ཟེར་ཡ་འདྲ་ཞིག་རེད། ཆི་ཟེར་གོ་ནི་རེད། དེ་མི་གཞན་པ་ལ་མ་ལབ་ཨ། མི་གཞན་པ་ལ་མ་ལབ། མི་གཞན་པ་ལ་ཤེས་མ་བཅུག་ཟེར་ཡ་དེ་རེད། le ཟེར་ཡ་དེ་རེད། དོན་དག་ད་ག་རེ་ཡིན་ན་ཧ་གོ་ད། མི་གཉིས་ཀྱི་དོན་དག་ཅིག་ལབ་བྱས་དེ་ནས་མི་གཞན་པ་ལ་མ་ལབ་ཨ་ཟེར་ཡ་ཞིག་བ། འོ་དེ་དེ་གི་ནང་གི་elle འདི་གི་དེ་བསྟན་གི་ཡོད་རེད། དོན་དག་ཁོ་རང་གཉིས་ཀྱི་ལབ་ཡ་གི་དོན་དག་དེ་བསྟན་གི་ཡོད་རེད། དེ་གཅིག་བྱས། ད་ནི་le ཟེར་དེ་ར་égale མཚོན་རྟགས། que j'ai peur en savoir། མི་ཚང་མ་གི་དེ་ཤེས་ཡོང་བ་བསམ་གྱི་ང་ཤེས་ཀྱི་འདུག་ཟེར་ཡ་དེ་རེད། ད་ནི་rappel de irréel de présent ཟེར་དེ་རེད། དེ་གི་ག་རེ་ཟེར་གོ་རེད་ཟེར་ན། réel ཟེར་ན་དངོས་གནས་དྲང་གནས་ཟེར་གོ་རེད། irréel ཟེར་གི་ir གི་བཞག་འདུག་བ། དེ་གི་ངོ་མ་མ་ཡིན་པ་ཟེར་གོ་རེད། ངོ་མ་མ་ཡིན་པ་གི། འོ་དེ་གི་ནང་གི་དུས་ད་ལྟ་བ་ཟེར་གོ་རེད། ད་དེ་si ཟེར་ཡ་དེ་རེད། ད་དེ་ཁ་སང་ངས་ལབ་ཡིན། si ཟེར་ཡ་འདི་གི་དོན་དག་ལབ་ཡ་དེ་སྨོན་ལམ་དང་གསོལ་བ། རྨི་ལམ། འོ་དེ་ཚོའི་དྲི་བ་ལབ་གོ་ར་མ་ཤེས། འདིའི་དོན་དག་ངོ་མ་ལབ་གི་ཡོད་མ་རེད། བྱས་ཙང་འདི་ལ་réel ཟེར་ཡ་དེ་དེ་གི་དག་རེད། ང་ཚོ་གལ་ཏེ་ཅིག་ཅིག་གལ་ཏེ་ཅིག་ཅིག་ཅིག་ཟེར། དོན་དག་ངོ་མ་མ་ཡིན་པ་ཟིག་གལ་ཏེ་གལ་ཏེ་ཟིག་འདི་དོན་དག་དང་ངོ་མ་ཆགས་གི་མེད་པ། འོ་དེ་བསྟན་གི་ཡོད་རེད། བྱས་ཙང་འདི་གི་མིང་ལ་irréel ཟེར་ཡ་དེ་རེད། Si plus l'imparfait། C'est འདི་ལ་l'imparfait་ལ་འཇོག་གི་རེད། L'imparfait་ཟེར་ན་དུས་འདས་པ་གི་ནང་གི་འདས་པ་འདས་པ་གི་འདས་པ་དེ་རེད། དེ་ནས་condition présent འཇོག་གི་རེད། Condition ད་ལྟ་གི་གདམ་ཀ་ཅན་གོ་གི་དུས་ད་ལྟ་བ་ལ་འཇོག་གི་རེད། འདི་འདྲ་གཉིས་ཡོད་རེད་ཟེར་དེ་རེད། S'il, s'il n'y avait pas le voyage en avion, ce serait le bonheur དེ་ཟེར། གལ་ཏེ་གནམ་གྲུའི་ནང་ནས་འགྲོ་མ་དགོས་པ་ཡིན་ན་ནི་དེ་ནི་དཔེ་ཡག་པོ་ཆགས་ས་རེད་ཟེར་ཡ་དེ་རེད། དེ་ནས་ནི་avait ཟེར་ཡ་དེ་avoir གི་l'imparfait རེད། འདས་པ་གི་འདས་པ་དེ་རེད། དེ་ནས་དེ་གི་རྗེས་ལ་serait ཟེར་ཡ་དེ་verbe être གི་futur simple, simple། འོ་དེ་སུ་རེད། འོ་དོ་སུ། ད་འདུག་སུ་ལབ་སྟངས་གཉིས་ཡོད་རེད་ཟེར་ཡ་འདྲ་བོ་ཅིག་རེད། Mais c'est impossible. ཡིན་ནའང་དེ་impossible རེད་ཟེར་ཡོང་གི་མ་རེད་ཟེར། ཁྱོད་འདི་ནས་ཕར་སན་ཧྥ་རན་སི་སི་ཀོ་འགྲོ་ན་གནམ་གྲུའི་ནང་ནས་མ་སོང་ན་ནི་ཐབས་ཤེས་ཡོད་མ་རེད་ཟེར། གལ་ཏེ་གནམ་གྲུའི་ནང་ནས་འགྲོ་མ་དགོས་ན་ད་ཡག་ཤོས་རེད་རེད། ད་འགྲོ་དགོས་བཞག་རེད་ཟེར་ཡ་འདྲ་བོ་དེ་རེད། དེ་ནས་si j'étais moi-même pilote d'avion ཟེར། གལ་ཏེ་ང་རང་གནམ་གྲུ་གི་pilote ཟེར་ན་ཁ་ལོ་བ། གནམ་གྲུ་བཏང་མཁན། གལ་ཏེ་ང་རང་རང་ཉིད་གནམ་གྲུ་བཏང་མཁན་ཡིན་པ། གལ་ཏེ་གནམ་གྲུ་བཏང་མཁན་དེ་ང་རང་རང་ཡིན་པ་ཡིན་ན་ཟེར་ཡ་རེད། Je n'aurais pas peur ཟེར། ད་ནི་ད་ང་གནམ་གྲུ་ལ་ཞེད་གི་མ་རེད་ཟེར་ཡ་དེ་རེད། Mais je ne suis pas ཟེར། ཡིན་ན་ཡང་ང་གནམ་གྲུ་ཁ་ལོ་བ་ཡིན་ནི་མ་རེད་ཟེར་ཡ་དེ་རེད། གནམ་གྲུ་བཏང་མཁན་ཡོད་མ་རེད་ཟེར་ཡ་དེ་རེད། བྱས་ཙང་འདི་གི་ནང་ན་irréel ཟེར་ཡ་དེ་དེ་ཟེར་གོ། ད་དོན་དག་ཟིག་ག་སྐད་ཆ་ཟིག་ལབ་གོ་དེ་སྐད་ཆ་དེ་སྐད་ཆ་དངོས་གནས་དྲང་གནས་མ་ཡིན་པ་དེ་གལ་ཏེ་གལ་ཏེ་ཟེར་ཡ་དེ་རེད། འོ་དོ་སུ་ཅི། ད་ནི་attention la construction ཟེར། ད་འདི་ཞེ་དྲག་གལ་ཆེན་པོ་མི་འདུག་ཚིག་གྲུབ་བཟོ་སྟངས་ལ་བསམ་བློ་དང་གཟབ་གཟབ་བྱེད་དགོས་ཟེར་ཡ་དེ་རེད། Ça c'est égal ཟེར། Ça ཨའོ་ལག་དང་དང་མར། Ça m'est égal ཟེར། Ça m'est égal ཟེར་ན། དཔེ་བཞག་ན་ཁྱེད་རང་གི་ཇ་འཐུང་གི་པས་ཁ་ཧྥེ་འཐུང་གི་པས་ཟེར་ན། དེ་གང་འཐུང་གང་བྱུང་ན་འགྲིག་གི་རེད་ཟེར་ཡ་ཅིག་རེད། དེ་ཁྱད་པར་མེད་ཟེར་ཡ་དེ་རེད། Égal ཟེར་ཡ་དེ་ཁྱད་པར་མེད་ཟེར་ཡ་དེ་རེད། གཅིག་པ་གཅིག་རྐྱང་ཡིན་ཟེར་ཡ་གི་དོན་དག་རེད། Ça m'est égal ཟེར་གི། Ça m'est égal ན་ཁྱེད་རང་ག་རེ་བྱས་ན་ཆོག་གི། གཅིག་པ་ཡིན་ཟེར་ཡ་དེ་རེད། ད་ནི་ça m'est égal, ça t'est égal, ça lui est égal. འོ་ད་ངས་དེ་སྒྲ་འདོན་ཤེས་གི་མི་འདུག་སྟེ། འོ། Ça nous est égal. འོ་ཚང་མ་འདུག་ཚང་མ་སྒྲ་གཅིག་པ་གཅིག་རྐྱང་འདུག་ཡོང་གི་རེད་ཟེར་ཡ་དེ་རེད། དོན་དག་རྡོག་རྡོག་དེ་ད་དེ་ཁྱད་པར་མེད་ཟེར་ཡ་དེ་རེད། མི་ཞིག་གིས་ཁྱེད་རང་ལ་ཁྱོད་འདི་བྱེད་གི་ཡིན་པས་འདི་བྱེད་གི་ཡིན་པས་ཟེར་ན། འོ་ད་དེ་གཉིས་ཀྱི་དེ་དང་ད་དེ་གཉིས་དེ་གསུམ་དེ་གང་ཡིན་ན་ཆོག་གཅིག་པ་གཅིག་རྐྱང་རེད་ཟེར་ན། ད་དེ་ལ་དོན་དག་དེ་རེད། ད་égal ཟེར་ཡ་དེ་གཅིག་པ་གཅིག་རྐྱང་ཟེར་ཡ་དེ་གཅིག་བྱས། ད་ནི་vocabulaire རེད། Ça suffit ཟེར། Ça ne suffit pas ཟེར། འོ་ད་འདི་སྐད་ཆ་ལབ་སྟངས་རེད། Ça suffit ཟེར་ན་འགྲིག་སོང་ཟེར་ཡ་དེ་རེད། ད་ང་ཚོ་ད་ཁ་ལག་འདྲ་བོ་ཟེར་ཡིན་ན་ར། ཁ་ལག་ད་རྒྱགས་སོང་ཟེར་ཡ་ད་ça suffit ཟེར་ཡ་འདྲ་བོ་དང་། ལས་ཀ་ཟིག་བྱས་ཡིན་ན་ར། ད་ག་རེ་ཡིན་ན་ཅིག་ད་འགྲིག་སོང་ཟེར་ཡ་དེ་ན་ça suffit ཟེར་གི། Ça ne suffit pas ཟེར་ན་དེ་འགྲིག་མ་སོང་ཟེར་ཡ་དེ་རེད། ད་གི་ལྡོག་ཕྱོགས་རེད། ད་ནི་les tranquillités, tranquillisants, ça ne suffit pas ཟེར། ཅིག་ལྷིང་འཇགས་ཁུ་སིམ་པོ་ཡིན་པ་ཙམ་གྱིས་འགྲིག་གི་ཡོད་མ་རེད་ཟེར་ཡ་དེ་རེད། ད་ནི་les tranquillisants, ça a suffi ཟེར། ད་དང་པོ་ན་འགྲིག་ས་རེད་ཟེར་ཡ་དེ་རེད། ད་འདི་དོན་དག་ཆེན་པོ་ཅང་མི་འདུག་འོ་དོ་ཟེར་བྱས། ད་ནི་ད་rendre plus adjectif égale faire devenir ཟེར་དེ་རེད། Rendre གི་རྒྱབ་ལོགས་ལ། Rendre ཟེར་ན་ཤེས་གི་འདུག Rendre ཟེར་ན་ག་རེ་ཟེར་དགོས་རེད། ངས་ཁྱེད་རང་ལ་ཅ་ལག་ཟིག་གཡར་ཡིན་ན། ངས་ཁྱོད་དེབ་ཅིག་གཡར་བྱས། ངས་དེབ་ལོག་ཚར་ཆེད་ད་ནི་ཁྱེད་རང་ཕར་ལོག་སྤྲད་པ་དེ་ལ་rendre ཟེར་གི་རེད། ངས་ཁྱོད་ཅ་ལག་དེ་ད། ངས་ཁྱོད་དེབ་ལོག་ཚར་སོང་། ངས་ཁྱོད་ཕར་ཕྱིར་ལོག་སྤྲད་ཡོང་དགོས་ཟེར་གི། ཕར་ལོག་སྤྲད་ཡོང་དགོས་ཟེར་དེ་ལ་rendre ཟེར་གི། དེ་ལ་དེ་ནི་adjectif ཟེར་ན་ད་adjectif རྒྱན་ཚིག་ཟེར་དེ་རེད། 形容词དེ་རེད། དེ་གཉིས་ཀ་བཞག་བཏང་ན་ག་རེ་བསྟན་གི་ཡོད་རེད་ཟེར་ན། Faire devenir ཟེར་དེ་དོན་དག་གཅིག་པ་རེད། Faire ཟེར་ན་བྱེད་ནོ་རེད། Devenir ཟེར་ན་འགྱུར། དེ་ལ་དེ་འདྲ་གི་ཆགས་པ། འོ་དེ་བསྟན་གི་ཡོད་རེད་ཟེར་དེ་རེད། Ça me rend malade ཟེར། འོ་ཡ། འདི་ནི་ག་རེ་ཟེར་དགོས་ཟེར་ན། དེ་གི་ང་ན་བཅུག་སོང་ཟེར། དཔེ་ང་མགོ་ན་བཅུག་སོང་ཟེར་ཡ་ཞིག་ཡོད་ར། ང་ཚོ་འོ་དེ་རེད། Ça me rend malade ཟེར་ན་དེ་གི་ང་དཔེ་ན་ཚ་འདྲ་བོ་བཟོས་སོང་ཟེར། དེ་གི་ན་ཚ་བཟོས་སོང་ཟེར་གི་ཡོད་རེད། ད་ནི་le bruit, ça me ཝང་ཧྥུ་ཟེར། སྦོ་གི་ཟེར་ན་ག་རེ། སྐད་ཅོར་རྒྱག་གོ་ག་སྐད་རྒྱབ་གི་འདུག་ཨོ་སྐད་རྒྱབ་ཡ་དེ་ག་དཔེ་ང་སྨྱོན་པ་འདྲ་བཟོས་སོང་ཟེར་ཡ་དེ་རེད། ཨོ་ཐོ་སི་ཅེ་དེ་ནས་ཨ་བ་ཨ་མ་ལ་ཨ་ཟེར་ཡ་དེ་རེད། དེ་ནས་བྱ་ཚིག་ཨ་བ་གི་རྗེས་ལ་མལ་ཟེར་ཡ་དེ་རེད། མལ་ཟེར་ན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 ་གི་འདུག་ཟེར་གི་ན་དེ་རེད། བྱ་ཚིག་ཨ་བ་གི་རྗེས་ལ་མ་མལ་དེ་བཞག་བཏང་ཡིན་ན་དེ་གི་རྗེས་ལ་ཨ་ཟིག་ཡོང་དགོས་གི་ཡོད་རེད་ཟེར་ཡ་དེ་རེད། ཞེ་མལ་ཨ་ལ་ཏེ། ང་མགོ་ན་གི་འདུག་ཟེར་ཡ་དེ་རེད། ཞེ་མལ་ཏེ་ཐི་ཟེར་གི་མ་རེད་ཟེར། མལ་ཨ་ལ་ཏེ་ཐི་ཟེར་དུས་སུ་འགྲོ་དགོས་གི་རེད་ཟེར་གི་ཡོད་རེད། དེ་དེ་རེད། ད་དོན་དག་རྡོག་རྡོག་ད་ནི་ཞེ་མལ་ཨོ་ཝང་ཐག་ཟེར། ང་ད་ནི་ཨོ་པག་དོན་དུ་མ་གོ། ཞེ་མལ་ཨོ་ཁོག་ངའི་སྙིང་ན་གི་འདུག་ཟེར་ཡ་དེ་རེད། ད་ནི་ཨ་དང་ཨོ་དེ་དོན་དག་གཅིག་པ་རེད། ད་དེ་གནས་བསྟན་གི་ཡོད་དེ་རེད། ང་ཚོ་གི་གནས་ཟེར་ཡ་དེ་རེད། ས་གནས་ན་ས་ག་བ་ནས་ན་གི་ཡོད་ན་དེ་གནས་བསྟན་པ་གི་སྒྲ་དེ་རེད། ད་ནི་ཞེ་མལ་ཨོ་ཝང་ཐག་ཟེར། ད་ནི་ངའི་གྲོད་ཁོག་ན་གི་འདུག་ཟེར་ཡ་དེ་རེད། ཨེ་ནོ་ཨ་ལ་ཏེ་ཐི། ཨ་མོ་ཁོག་ཨ་མོ་ཝང་ཐག་ཡང་ཚིག་གཞན་པ་གི་བཤད་ལ་ཡིན་ན་ཨ་མོང་ཝང་ཐག་མོང་ཁོག་ཟེར་དེ་གི་བཤད་ན་ཡང་འགྲིག་གི་རེད། ཨ་མ་ཏེ་ཐི་ཟེར་དེ་གི་བཤད་ན་ཡང་འགྲིག་གི་རེད། མོང་དང་མ་དང་འདི་ཚོ་བཞག་བཞག་ཡིན་ན་ཡང་ཨ་མོང་ཟེར། ཨ་མ་ཏེ་ཐི་ཟེར། ཨ་ལ་ལ་ཏེ་ཐི་ཟེར་ན་འགྲིག་གི་རེད། ཨ་མ་ཏེ་ཐི་ཟེར་ན་འགྲིག་གི་རེད་ཟེར་གོ་རེད། ཨོ་ཝང་ཐག་ཟེར་ན་འགྲིག་གི་རེད། ཨ་མོང་ཁོག་ཟེར་ན་འགྲིག་གི་རེད། ཨ་མོང་ཝང་ཐག་ཟེར་དེ་གི་ལབ་ན་ཡང་འགྲིག་གི་ཡོད་རེད་ཟེར་གོ་རེད། འདི་ལབ་སྟངས་འདི་འདྲ་མ་འདྲ་བ་གཉིས་ཡོད་རེད་ཟེར་ཡ་དེ་རེད། ད་ནི་ཨ་ཏང་སུང་། ཨོ་ཧྥོ་ཨ་མེ་སུ་པོག་ཏེ་ཟེར། དེ་ནས་དེ་ལ་ཁ་ཟེར་གོ། Je ne supporte pas le bruit, ça me rend malade. Supporte ཟེར་ཨ་ལ་ད་མིང་ཚིག་supporter ཟེར་གི་དེ་supporter ཟེར་ན་ངོས་ལེན་བྱེད་མ་ཐུབ་ཟེར་ཅིག་ར། ང་ཚོ་དེ་དང་དངོས་གནས་དྲང་གནས་ངས་དེ་ངོས་ལེན་བྱེད་ཐུབ་གི་མི་འདུག་ཟེར་ཡ་ཟིག་ར། དེ་ངས་ཡ་བྱེད་ཐུབ་གི་མི་འདུག་ཟེར་ཡ་ཟིག་དོན་དག་དེ་རེད། གང་ལྟར་ཀྱང་ད་ལྟ་གི་Je ne supporte pas le bruit ཟེར་ན་ད་ལྟ་གི་ཁོང་ཚོ་གི་སྐད་རྒྱབ་གི་ཡོད་དེ་དང་དངོས་གནས་དྲང་གནས་ད་ངས་ད་ག་ཟིག་ངོས་ལེན་བྱེད་ཐུབ་གི་མི་འདུག་ག་རེ་ཟེར་ན་དེ་གི་ང་དཔེ་ནད་པ་འདྲ་བོ་བཟོས་སོང་ཟེར། ང་ནད་པ་འདྲ་བོ་བཟོས་སོང་ཟེར་ཡ་དེ་རེད། ད་ནི་Elle est horrible ཟེར། Horrible ཟེར་ན་ད་ག་རེ་ཟེར་དགོས་རེད། སྡུག་ཅག་ཞེ་པོ་རེད་ཟེར་ཡ་འདྲ་བོ་ཞིག་རེད། ད་དེ་ཚིག་བོད་པ་གི་ཏག་ཏག་ག་ནས་ལབ་གོ། དཔེ་སྡུག་ཅག་རེད་ཟེར་ཡ་འདྲ་བོ་ཞིག་རེད། Horrible ཟེར་ན། Je ne peux plus le supporter ཟེར། Je ne peux plus le supporter ཟེར། Plus ཟེར་ཡ་དེ་ག་རེ་ཟེར་དགོས་ན། ད་ངས་བཟོད་པ་དེ་བྱས་ཡིན་པའི་སྐད་ཆ་རེད། དང་པོ་བཟོད་པ་བྱས། ད་བཟོད་པ་བྱེད་ཐུབ་ཀྱི་མི་འདུག་ཟེར། ད་ལྟ་བར་དུ་བཟོད་པ་བྱས་ཡིན། ད་དངོས་གནས་དྲང་གནས་བཟོད་པ་བྱེད་ཐུབ་ཀྱི་མི་འདུག་ཟེར་ཡ་དེ་གི་སྒྲ་ཡོང་ཡ་ལ་plus ཟེར་ཡ་དེ་རེད། དངོས་གནས་དྲང་གནས་དེ་horrible ཟེར། དཔེ་དངོས་གནས་དྲང་གནས་ཧང་སང་བ་སྡུག་ཅག་རེད། ད་ངས་དེ་དངོས་གནས་དྲང་གནས་ངོས་ལེན་བྱེད་ཐུབ་ཀྱི་མི་འདུག་ཟེར་ཡ་དེ་རེད། ཨོ་ཡ་ཡ། དུ་སེན་ཐུགས་རྗེ་ཆེ་གོ།